སློབ་ཚན་བདུན་པ། ཀྲོ་ཀྲུའུ་ཟམ་པ། ཧོ་པེ་ཞིང་ཆེན་ཀྲོ་རྫོང་གི་ཞོ་ཧོ་ཆུ་བོའི་སྟེང་ན་སྙན་གྲགས་འཛམ་གླིང་ལ་ཁྱབ་པའི་རྡོ་ཟམ་བཞི་ཡོལ་ཅན་ཞིག་ཡོད། ཟམ་པ་དེའི་མིང་ལ་ཀྲོ་ཀྲུའུ་ཟམ་པ་ཟེར། དེ་ནི་རང་རྒྱལ་གནའ་རབས་ཀྱི་རྡོ་བཟོ་བ་ལི་ཁྲུང་གིས་བཟོ་བཀོད་བྱས་ནས་བསྐྲུན་པ་ཡིན་ལ། ད་ལྟའི་བར་ལ་ལོ་2300་ལྷག་སོང་བ་རེད། ཀྲོ་ཀྲུའུ་ཟམ་པའི་རིང་ཚད་ལ་སྨི་50་ལྷག་དང་ཞེང་ལ་སྨི་9་ལྷག་ཡོད། ཟམ་པའི་གཞུང་ནི་ཤིང་རྟ་དང་རྟ་པ་འགྲོ་ས་ཡིན་ཞིང་། འགྲམ་གཉིས་ནི་རྐང་ཐང་བ་འགྲོ་ས་ཡིན། འདི་འདྲའི་ཟམ་པ་ཆེན་པོ་ནི་རྡོ་ཁོ་ན་བརྩིགས་ནས་བསྐྲུན་པ་རེད། རྡོ་ཟམ་དེ་ནི་བཞི་ཡོལ་ཅན་གྱི་ཟམ་མིག་ཆེན་པོ་གཅིག་གིས་གྲུབ་པ་དང་། འོག་ཏུ་ཟམ་སྟན་ནམ་ཀ་བ་མེད་པར། ཞེང་ལ་སྨི་37་ལྷག་ཡོད་པའི་ཆུ་བོའི་སྟེང་དུ་འཕྲེད་དུ་དཔྱངས་ཡོད། ཟམ་མིག་ཆེ་བའི་གཡས་གཡོན་གཉིས་སུ་ཟམ་མིག་ཆུང་བ་གཉིས་རེ་ཡོད། རྒྱུན་དུ་ཆུ་བོ་ཟམ་མིག་ཆེ་བའི་འོག་ནས་འབབ་པ་དང་། ཆུ་ལོག་བྱུང་བའི་སྐབས་སུ་ཟམ་མིག་ཆུང་བའི་ནང་ནས་ཀྱང་ཆུ་དཔྱངས་ཆོག། འདི་འདྲའི་བཟོ་བཀོད་ནི་ཟམ་སྐྲུན་ལོ་རྒྱུས་སྟེང་གི་ངོ་མཚར་ཆེ་བའི་གསར་གཏོད་ཅིག་ཡིན། ཆུ་བོ་བཞུར་རྒྱུན་གྱི་བརྡབ་ཤུགས་ཟམ་པར་མི་ཐེབས་པར་བྱས་ཏེ། ཟམ་པ་ཆུས་འཇིག་པའི་ཉེན་ཁ་ཇེ་ཆུང་དུ་བྱས་པར་མ་ཟད། ད་དུང་ཟམ་པའི་ལྗིད་ཚད་ཇེ་ཡང་དུ་བཏང་ཞིང་། རྡོ་ལའང་གྲོན་ཆུང་བྱས་ཡོད། ཟམ་པ་འདི་ཧ་ཅང་བརྟན་པོ་ཡིན་པར་མ་ཟད། བཟོ་བཀོད་ཀྱང་ཧ་ཅང་མཛེས་ཏེ། ཟམ་པའི་འགྲམ་གཉིས་སུ་ལན་ཀན་ཡོད་པ་དང་། ལན་ཀན་ཐོག་ཏུ་མཛེས་ཤིང་ཡིད་དུ་འོང་བའི་འབྲུག་རིས་འབུར་མ་བརྐོས་ཡོད། དེ་དག་ལས་ལ་ལ་ནི་འབྲུག་གཉིས་ཕན་ཚུན་འཁྱུད་པའི་ཚུལ་དུ་སྣང་ལ། ལ་ལའི་ཁ་ནས་ཆུའི་ཟེགས་མ་གཏོར་བཞིན་ཡོད། ལ་ལ་ནི་འབྲུག་གཉིས་རེ་བརྐོས་ཡོད་དེ། འབྲུག་སོ་སོའི་སྡེར་མོ་བགྲད་ཅིང་མགོ་ཕྱིར་འཁོར་ནས་སྡང་མིག་གིས་ལྟ་བཞིན་ཡོད། ད་དུང་གཡུ་འབྲུག་ཁ་སྤྲོད་ཀྱིས་ནོར་འཕྲོག་རྩོད་བྱེད་པ་ཡང་བརྐོས་ཡོད་པས། འབྲུག་ཚང་མ་ནི་སྡང་ཞིང་འཁྲུག་པའི་ངང་ཚུལ་དུ་གནས་ལ། གསོན་ཉམས་ལྡན་པ་ཞིག་རེད། ཀྲོ་ཀྲུའུ་ཟམ་པ་ནི་རང་རྒྱལ་ངལ་རྩོལ་མི་དམངས་ཀྱི་ཤེས་རབ་དང་འཇོན་ཐང་གི་མཚོན་བྱེད་ཡིན་ལ། རང་རྒྱལ་གྱི་ལོ་རྒྱུས་ཤུལ་བཞག་དངོས་རྫས་རྩ་ཆེན་ཞིག་ཀྱང་ཡིན་ནོ། སློབ་ཚན་བདུན་པའི་ཐ་སྙད། རྟ་པ། རྟ་པ། རྐང་ཐང་། རྐང་ཐང་། གཞུང་། གཞུང་། ཟམ་མིག། ཟམ་མིག། ཟམ་སྟན། ཟམ་སྟན། ཆུ་ལོག། ཆུ་ལོག། བཟོ་བཀོད། བཟོ་བཀོད། ལན་ཀན། ལན་ཀན།